བོད་པའི་རང་དབང་སློབ་ཕྲུག་ཚོགས་པ་གིས་གོ་སྒྲིག་གནང་བའི་ང་ཚོ་ད་ལྟ་བོད་འདི་རང་བཙན་གཙང་མའི་རྒྱལ་ཁབ་ཡིན་པའི་ཡིག་ཆ་དང་མ་སོགས་འདི་ང་ཚོ་གི་ངའི་རྒྱབ་ལོགས་ལ་ཁྱེད་རང་རྣམ་པ་གཟིགས་ཡོད་ན། འདི་ཨ་ནི་སྤྱི་ལོ་1913་ལོ་ང་ཚོ་བོད་པའི་སྐུ་ཕྲེང་13་པ་གིས་ཁོ་རང་གིས་ཨ་ནི་བོད་རང་བཙན་གཙང་མ་ཡིན་པའི་གསལ་བསྒྲགས་གསལ་པོ་ཞེ་པོ་ཅིག་གནང་ཡོད་རེད། ཨ་ནི་འདི་ང་ཚོ་བོད་པའི་ད་རེས་ད་ལྟའི་དེ་བྷི་རི་སི་བེན་གྱི་བོད་ཀྱི་དུས་སྟོན་ནང་ལོགས་ལ་ང་ཚོ་གིས་འགྲེམས་སྟོན་བྱས་བྱས་ཨ་ནི་མཛད་རིམ་ཚང་མ་ལ་ཨ་ནི་བོད་འདི་རང་བཙན་གཙང་མའི་རྒྱལ་ཁབ་ཡིན་པའི་ང་ཚོས་གསལ་བཤད་བྱེད་ཀྱི་ཡོད་རེད། ཨ་ནི་བྱེད་དང་བྱེད་བཞིན་པ་རེད། ཨ་ནི་དེ་ཨ་ནི་ངེད་ཀྱི་འབྲས་བུ་བཟང་པོ་ཅིག་ཐོན་གྱི་རེད་བསམ་ནས་ངས་རེ་བ་ཤུགས་ཆེན་པོ་ཡོད།